ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལ་རུ་དབུ་འབྱེད་འགྲེམས་སྤེལ་བྱས་པའི་བཙན་བཤུས་ཞེས་པའི་པར་རིས་དཔེ་དེབ་ཅིག་སྟེ། བོད་མིའི་པར་རིས་ཡིག་ཚགས་ཀྱིས་ཕྱི་ལོ་1959་ལོ་ནས་1989་ལོ་བར་གྱི་པར་རིས་སྣ་ཚོགས་བསྡུ་རུབ་བྱས་པའི་བཙན་བྱོལ་བོད་མིའི་ལོ་རྒྱུས་དཔེ་དེབ་དེ་གི་ནང་དོན་དང་བྱུང་རིམ། མ་འོངས་ལས་འཆར་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་དཔེ་དེབ་འདི་གི་རྩོམ་སྒྲིག་པ་སྲི་ཐར་བློ་བཟང་རྒྱ་མཚོ་ལ་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནི། བོད་མིའི་པར་རིས་ཡིག་ཚགས་ཀྱི་དབུ་འཛིན་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་ཡིན་པ་རེད། ད་སྐུ་ངོ་དང་པོ་ཐུགས་རྗེ་ཆེ་ཞུ་དང་ལྷན་དུ་ཡང་ད་འདི་རིང་ན་ཐ་སྙད་གསར་པ་ཅིག་Tibetan Documentation་ལབ་ན་འདྲ་གི། ད་ཅིག་བོད་རིགས་ཀྱི་པར་རིས་ཡིག་ཚགས་ལབ་ན་འདྲ་འདི་འདྲ་ཞིག་འདུག་ཚོགས་པ་འདི་སྐུ་ངོ་གིས་ག་དུས་བཙུགས་ཡ་དང་དང་པོ་འདི་འདྲ་ཞིག་བཙུགས་དགོས་ཡ་དགོས་པ་རྒྱུ་མཚན་དེ་ག་རེ་མཐོང་བ་ཡིན་ན། ལགས་ལགས། དེ་པར་རིས་ཀྱི་ལས་ཀ་དེ་ཚུགས་ནས་ལོ་ལྔ་དྲུག་ཅིག་འགྲོ་གི་རེད། ཨ་ནི་དེ་གཙོ་བོ་འགན་འཁྱེར་མཁན་དེ་ཨ་མི་རི་ཀ་ལ་ཚོགས་པ་ཅིག་ཡོད་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་སྙན་གྲགས་ཅན་མི་100་གི་ཚོགས་པ་ཅིག་ཚོགས་པ་དེ་ནས་དེ་འགོ་ཚུགས་པ་ཅིག་རེད། ཨ་ནི་གཙོ་བོ་ད་བོད་ཀྱི་ལོ་རྒྱུས་དང་བོད་པའི་ལོ་རྒྱུས་དེ་གནས་ཐུབ་ཡ་ལ་པར་རིས་མཁོ་སྒྲུབ་བྱེད་ཡག་གི་ལས་ཀ་ཅིག་འགོ་ཚུགས་པ་རེད། ལགས་སོ། འདི་གཙོ་བོ་པར་གཅིག་པོ་ཡིན་ན་དཔེར་ན་ཡང་ཅིག་སྒྲ་དང་བརྙན་དང་ཡང་ཅིག་ཅ་ལག་དང་དེ་ཚོ་ཚང་མ་ནང་ན་ཡོད། ད་ད་ལྟ་ལས་གཞི་འདི་གཙོ་བོ་པར་རང་སྒང་ཤུགས་བརྒྱབ་རེད། ད་ལགས་སོ། ང་ཚོ་རྡ་རམ་ས་ལ་དཔེ་མཛོད་ཁང་རེད། ད་ག་ནང་བཞིན་དཔེ་མཛོད་ཁང་དང་ལས་རིགས་འདྲ་མི་འདྲའི་ནང་བོད་ཀྱི་ལོ་རྒྱུས་ད་ངག་ཐོག་ནས་བཅུག་ཡ། ཡིག་ཐོག་ནས་རྩོམ་སྒྲིག་བྱེད་ཡ་དེ་འདྲའི་ལས་འགུལ་འདྲ་མི་འདྲ་ཡོད་རེད་པ། ད་འདི་པར་རིས་བཙུགས་ཡག་གི་ལས་འགུལ་དེ་ད་པར་རིས་རྙིང་པ་གང་མང་མང་ཁོ་མ་བརླག་གོང་ལ་ང་ཚོས་ཀམ་པུ་ཊར་སྒང་ད་བཤུ་ཡག་གི་ལས་འགུལ་ཅིག་འགོ་ཚུགས་བྱས། ད་ལྟ་བློ་བཟང་རྒྱ་མཚོ་ལགས་དང་ཁོང་ཚོ་ལོ་གཞོན་པ་ཁ་ཤས་ཅིག་གིས་རྡ་རམ་ས་ལ་ལ་པར་རིས་ཁྲི་བཞི་ལྔ་ཅིག་ཡར་བཤུས་ཚར་ཡོད་རེད། ཁོས་དེ་ཚོ་བསག་ཡག་དེ་གལ་ཆེན་པོ་རེད། ཕུགས་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་ཡོད་རེད་ང་ཚོས། ལགས་སོ། ད་ཅིག་བོད་རིགས་པར་རིས་ཡིག་ཚགས་ལབ་ཡ་འདི་གི་ཅིག་ད་ལས་འཆར་དང་པོ་འདི་ད་ཉེ་ཆར་འགྲེམས་སྤེལ་བྱེད་ཡ་གི་ད་བཙན་བཤུས་ལབ་ཡ་གི་དེབ་འདི་ཡིན་ན། ད་དེབ་འདི་པར་རིས་ལས་ཀ་དེ་བྱེད་དུས་སྤྱིར་བཏང་ཁོང་ཚོས་ད་འགྲོ་སོང་བཏང་ཡ་རེད། དེ་འདྲའི་ལས་ཚོགས་པ་འདྲ་མི་འདྲ་དང་མི་སྒེར་འདྲ་མི་འདྲའི་རྩ་ནས་རྒྱབ་སྐྱོར་དང་རོགས་རམ་རག་གི་ཡོད་རེད། ཨ་ནི་དེ་ད་ལྟ་ཝ་ཤིང་ཊོན་ནང་ཡོད་པའི་ཚོགས་པ་གཅིག་གིས་པར་རིས་འཚོལ་ཡག་འདི་ནས་དེབ་ཅིག་བཏོན་ཐུབ་ན་ཨ་ནི་རོགས་པ་བྱེད་ཀྱི་ཡིན་ཟེར་བྱས་ཨ་ནི་དེབ་འདི་བཏོན་ཡག་གི་རོགས་རམ་ཅིག་རག་པ་རེད། འདི་རེད་ད། ལགས་སོ། དེ་ནས་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་ལགས། བློ་བཟང་ལགས་ཀྱིས་དེབ་འདིའི་སྒང་ལ་ད་འགོ་ནས་དང་པོ་ནས་ལས་ཀ་བྱས་ཡོད་ཙང་ཅིག་པར་དེ་ཚོ་བཙལ་ཡག་གི་སྒང་ལ་པར་ཁྲི་བཞི་གི་སྒང་ལ་རག་ཡོད་ས་རེད། པར་དེ་ཚོ་ག་འདྲ་བྱས་ནས་རག་སོང་། པར་འཚོལ་ཡག་ལ་དཀའ་ལས་ག་འདྲ་བྱུང་སོང་། བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ་ལགས། ཨ་ནི་བཀྲ་ཤིས་བདེ་ལེགས་གོང་ལགས། བཀྲ་ཤིས་བདེ་ལེགས། ད་པར་འདི་གཙོ་བོ་འདི་ད་ང་ཚོ་པར་འདི་ད་མ་འདྲ་བ་ཅིག་ད་ང་ཚོའི་གི་མི་སྒེར་མང་པོ་ཅིག་འབྲེལ་བ་བྱས་ནས་ཨ་ནི་ཁོ་རང་ཚོ་གི་སྒེར་གྱི་པར་ཅིག་ཡོད་ར། དེ་འདྲས་ཅིག་ད་ང་ཚོ་གི་ག་ལབ་དགོས་རེད། རུག་རུག་བྱས་ད་དེ་འདྲས་ཀྱི་ལས་གཞི་འདི་སྤེལ་བའི་སྐབས་ལ་ད་དཀའ་ངལ་ཅིག་ག་རེ་འདུག་ལབ་ན། ང་ཚོ་བོད་པའི་གི་ལུགས་སྲོལ་ནང་ལོགས་ལ་མི་རྒན་པ་དེ་འདྲས་མང་པོ་ཅིག་མ་གྲོངས་སྔོན་ལ་ཡང་པར་མེ་སྲེག་ཡ་གི་ལུགས་སྲོལ་ཅིག་འདུག་ར། དེ་འདྲས་ཡིན་དུས་ཡང་པར་མང་པོ་ཅིག་དང་པོ་འབྲེལ་བ་བྱས་སྐབས་ལ་ཡང་པར་མེ་སྲེག་ཚར་ཡིན་ལབ་ཡ་ད་དེ་འདྲའི་དཀའ་ངལ་ཅིག་བྱུང་གི་འདུག་ར། ཨ་ནི་ཡང་པར་དེ་བྱེད་དུས་སྐབས་ལ་ཨ་ནི་ས་གནས་མང་པོ་ཅིག་ལ་འགྲོ་དགོས་ཡ། ད་སྔོན་མ་ད་ལྟ་ང་ཚོ་གི་ལས་ཁུངས་ཀྱི་ལས་བྱེད་འདི་ཁ་ཤས་ཅིག་ད་དཔེར་ན་ད་ལྟ་བདེ་སྐྱིད་གླིང་ཕྱོགས་ཡང་ཁ་ཐོག་ག་སོ་ད་དེ་འདྲའི་མང་པོ་ཅིག་ལ་བྱས་ཡང་སྦེལ་ཀོབ་དེ་འདྲའི་གི་ས་ཆ་མང་པོ་ཅིག་ལ་འགྲོ་ནས་ཨ་ནི་མི་རེ་རེ་རྩར་བཅར་ནས་ཨ་ནི་ཁོ་རང་ཚོ་གི་སྒེར་གྱི་པར་ག་འདྲས་ཡིན་ན་ཨ་ནི་པར་འདི་གཅིག་པོ་མིན་པ་བྱས་པར་འདི་ཚང་མ་ད་ང་ཚོ་གི་ད་ལྟ་གློག་ཀླད་ནང་བླུགས་པ་མ་ཟད་ཨ་ནི་ཡང་མི་སྒེར་རེ་རེ་གི་ཁོ་རང་ཚོའི་ལོ་རྒྱུས་ག་རེ་ཡིན་ན་པར་རེ་རེ་གི་འགྲེལ་བཤད་དང་དེ་འདྲའི་ཚང་མ་ལེན་ཏེ་ལས་གཞི་ཞིག་ད་ལོ་མང་པོ་ལོ་བཞི་ལྔ་ཞིག་འགྲོ་ར། ད་འདི་གཙོ་བོ་དེ་འདི་འདྲའི་འགྲོ་ཅིག་ལ་འགོ་བཙུགས་ར། ལགས་སོ། ད་བློ་བཟང་ལགས་ད་འདི་ད་ཐེངས་ད་གཟའ་ཟླ་བའི་ཉིན་འགྲེམས་སྤེལ་བྱེད་ཡ་གི་དེབ་ད་བཙན་བྱོལ་ཞེས་པ་དེབ་འདི་ནང་ན་ད་ཕལ་ཆེར་པར་300་ཙམ་ཟིག་ཡོད་ས་རེད། ད་པར་དེ་འདྲ་ཁྲི་བཞི་གི་གོང་པར་དེ་འདྲ་ཞིག་གི་མང་པོ་ཞིག་གི་ནས་པར་འདི་ཚོ་ག་འདྲ་བྱས་ནས་འདེམས་སྒྲིག་བྱེད་ཡ་ཡིན། ལའོ། ད་པར་བདམས་ཡ་དེ་ད་དེ་ཁག་པོ་འགྲོ་ཞིག་ད་འདུག་ར། གང་ཡིན་ཟེར་ན་པར་ནང་ལོགས་ལ་ད་པར་ཡག་པོ་མང་པོ་ཡོད་པ་བྱས་པར་རྙིང་པ་བྱས་ཡང་པར་གྱི་ཚོར་བ་སྤྲད་ཐུབ་ཡ་པར་མང་པོ་དཔེ་འདུག་ར། ཡིན་ནའི་ད་དེབ་ཅིག་ནང་ཡིན་དུས་དེབ་ནང་ལ་པར་200་ལྷག་མ་ཞིག་ཤོང་གི་མེད་དུས་ཨ་ནི་ད་པར་བདམས་ཡ་དེ་གཙོ་བོ་དེ་ད་ད་ལྟ་ང་ཚོའི་གི་ལས་ཁུངས་ཀྱི་ཉམས་ཞིབ་བྱེད་མཁན་ལས་བྱེད་ཅིག་དང་ཨ་ནི་དང་བླངས་ཅིག་ཡོད་དུས་ཁོ་རང་ཚོ་གི་པར་བདམས་རེད་ར་གཙོ་བོ་དེ། ཨ་ནི་པར་དེ་ནང་ལོགས་ནས་ད་དཔེར་ན་ང་ཚོ་གི་ལོ་རྒྱུས་བཤད་ཐུབ་ཡས་ཀྱི་པར་ག་འདྲས་འདུག་ཨ་ནི་དེ་འདྲས་ཞིག་བདམས་ཡས་འགྲོ་ཅིག་ད་གཙོ་བོ་དེ་འདྲས་འགྲོ་ཅིག་ག་ལ་ཐུག་གི་འདུག་ལགས་སོ། ད་དེབ་འདིའི་མིང་ལ་ག་རེ་བཙན་བྱོལ་བཏགས་ཡོད་རེད། ག་རེ་བྱས་ནས་བཙན་བྱོལ་དེ་བེད་སྤྱོད་བཏང་ཡ་ཡིན། ལགས། ད་ཡིན་དངོས་གནས་བྱས་ན་ད་ང་ཚོ་འདི་དེབ་འདི་ད་ལོ་གཉིས་འདྲ་ཅིག་འགོར་ཡོད་པའི་སྐབས་ལ་ཨ་ནི་ང་ཚོ་གི་དང་པོ་དེབ་འདི་གི་མིང་འདི་བཙན་བྱོལ་འདི་དེབ་འདི་གི་མིང་འདི་ལ་བཙན་བྱོལ་བཏགས་མེད་རོ། དེབ་འདི་མིང་གཞན་པ་ཅིག་ད་ཡིན་ནའི་ཟླ་ཉིན་ལོ་ད་ལྟ་གོང་ས་མཆོག་གིས་ད་ལྟ་ས་ར་ལ་མཐོ་སློབ་ལ་ད་ལྟ་གོང་ས་མཆོག་གིས་བཀའ་སློབ་ཅིག་གནང་བའི་སྐབས་ལ་ཨ་ནི་བཙན་བྱོལ་ལབ་ཚིག་འདི་སྔོན་མ་མ་སུ་རི་ལ་ཚིག་འདི་བཏགས་པ་ཞིག་ཡིན་པ་འདི་ཐེངས་དང་པོ་གོ་སོང་། ཨ་ནི་གང་ཡིན་ཟེར་ན་ང་ཚོ་བོད་པ་འདི་རྒྱ་གར་ལ་སླེབས་ཡ་འདི་བཙན་དབང་གི་བརྒྱུད་ནས་སླེབས་པའི་གི་ང་ཚོ་སྐྱབས་བཅོལ་མེད། ཨ་ནི་ང་ཚོ་བཙན་དབང་གི་བརྒྱུད་ནས་སླེབས་དུས་བཙན་བྱོལ་ལབ་ཚིག་འདི་རྐང་བཙུགས་བཏགས་ཡོད་བཞིན་དུས་ཨ་ནི་དེབ་དེ་ལ་ད་མིང་འདི་ལས་ཡག་ག་གང་མི་འདུག་བསམ་སོང་ར། ཨ་ནི་འོན་ཕྱིན་ནས་དེབ་དེ་ལ་མིང་འདི་ཨ་ནི་བཙན་བྱོལ་བཏགས་དགོས་རྒྱུ་མཚན་འདི་ལ་ཐུག་གི་འདུག་ལགས་སོ། ད་གོང་དུ་བློ་བཟང་ལགས་ངོ་སྤྲོད་ཞུས་པ་ནང་བཞིན་ད་གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལ་གི་ཐག་ཉེ་རུ་ཡོད་པའི་ས་རཱ་མཐོ་སློབ་ཏུ་ན་ནིང་གི་ཕྱི་ཟླ་4པའི་ཚེས་26གི་ཉིན་གསུང་བཤད་གནང་བའི་སྐབས་སུ། ད་ང་རང་ཚོས་བཙན་བྱོལ་ཞེས་པ་དེ་གི་ཐ་སྙད་དེ་གལ་ཆེན་པོ་ཡིན་པ་དང་སྐྱབས་བཅོལ་ཞེས་པའི་ཐ་སྙད་ཅིག་ཏུ་ད་མ་གཞི་ནས་ཡོད་ན་ཡང་ད་དགེ་བ་རྒྱུ་མཚན་ཆེན་པོ་ཅིག་དང་བཅས་ད་བཙན་བྱོལ་བ་ཞེས་མིང་བཏགས་པ་ཡིན་ཞེས་གསུངས་པའི་སྐོར་གྱི་ད་ཚན་པ་ཐུང་ཐུང་ཞིག་ལ་ཚང་མ་མཉམ་དུ་ལྟ་གི་ཡིན། ང་ཚོ་མ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རུ་དེ་ད་སྔོན་ལ་བོད་མི་བཙན་བྱོལ་ལ་ད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་གི་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཨ་ནི་ཅིག་ལུང་པ་གཞན་དག་ལ་ཡ་ཅིག་སྐྱབས་བཅོལ་བ་ཕྱིན་པའི་བཟོ་འདྲ་ཁོ་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་འདི་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས། ཨ་ནི་ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་འདི་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར་ནས། དེ་དུས་ང་ཚོ་ད་འདུག་མིང་འབོད་ཕྱོགས་ལ་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཞིག་ཁོ་རང་མིང་ཚིག་ཅིག་ཡོད་རེད་བ། ད་ང་ཚོས་འདི་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་འདི་འོ་དེ་དུས་འདུག་སེ་ད་བཏགས་པ་རེད། ལགས་སོ། སྐུ་ངོ་ད་གོང་དུ་རྒྱལ་བ་རིན་པོ་ཆེས་གསུང་ཡག་གི་བཙན་བྱོལ་གྱི་གནད་འགག་རང་བཞིན་དུ་གསུངས་སོང་། ད་ལྟ་ང་རང་ཚོ་ཅིག་ཕྱི་ལོགས་ན་ཡོད་མཁན་བོད་པ་ཚང་མ་གི་ཅིག་སྐྱབས་བཅོལ་ལབ་ཡ་དང་བཙན་བྱོལ་ལབ་ཡ་དང་ད་བེད་སྤྱོད་བཏང་ཡ་ཅིག་ཉུང་ནས་ཉུང་རུ་འགྲོ་གི་ཡོད་རྣམ་པ་ཅིག་མཐོང་གི་འདུག་ད་སྐུ་ངོ་གི་བཙན་བྱོལ་ལབ་ཡ་འདི་གི་གནད་འགག་གཞན་དག་ག་རེ་མཐོང་གི་ཡོད། ལགས་རེད། ད་དེ་མི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ལས་གསལ་ཅིག་ཏུ་ཞུ་ཡ་མི་འདུག་སྟེ། ད་ལྟ་བཙན་བྱོལ་གྱི་དེབ་བཏོན་ཡ་ཡིན་ནའི་རེད། པར་བཏོན་ཡ་དེ་ང་ཚོ་ཚང་མ་བོད་མི་ཚོ་སོ་སོའི་ལོ་རྒྱུས་ཀྱི་དྲན་གསོའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་ང་ཚོ་སྐྱབས་བཅོལ་ཡིན་ན་གཅིག་བྱས་ན་ལུང་པའི་ནང་ལ་མུ་གེ་བྱུང་བ། བྱུས་ཉེས་བྱུང་བ། ཨ་ནི་ང་ཚོ་ནང་ཁུལ་མ་འཆམ་པ་བྱས་ཨ་ནི་ལུང་པ་གཞན་པ་ལ་སྐྱབས་བཅོལ་བ། དེ་འདྲས་ཀྱི་གནས་ཚུལ་ཡིན་ན་ད་དངོས་གནས་སྐྱབས་བཅོལ་རང་བྱས་བྱས་ཕྱིན་པ་རེད། ཡིན་ནའི་ད་ལྟ་བཀའ་གནང་བ་ནང་བཞིན་རེད། བཙན་བྱོལ་ཟེར་དུས་ང་ཚོའི་ཆབ་སྲིད་ཀྱི་གནད་དོན་ཅིག་ལ་ཐུག་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ། བོད་མི་ཚོ་ཐུབ་ཚོད་བཏང་བ། འདི་འཁྱེར་མ་ཐུབ་བྱས་བྱས་ད་ང་ཚོ་བཙན་བྱོལ་ཡིན། ད་གང་ལྟར་ཆབ་སྲིད་ཀྱི་དོན་དག་ལ་ང་ཚོ་སླེབས་ཡིན། མི་རིགས་གཅིག་དོན་དག་སླེབས་ཡིན། ཁོ་འདི་འདྲ་ཡིན་ཙང་ཚིག་འདི་གནད་འགག་ཆེན་པོ་དང་འདི་ང་ཚོས་མ་བརྗེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་སྐུ་ངོ་ད་ཅིག་གོང་ནས་བློ་བཟང་ལགས་ཀྱིས་ངོ་སྤྲོད་བྱས་དུས་ད་ད་ཐེངས་འགྲེམས་སྤེལ་བྱེད་ཡ་གི་དེབ་འདི་ནང་ན་པར་ཕལ་ཆེར་300གི་མིན་250ལྷག་ཙམ་མ་གཏོགས་མེད་ཙང་ད་རུང་པར་མང་པོ་ཅིག་ཡོད་པ་དེ་ཚོ་ཡང་ཅིག་ག་རེ་དམིགས་བསལ་གྱི་ད་ཌོ་ཀུ་མེན་ཊེ་ཤན་ཟེར་ན་འདྲ་གི་དེའི་སྒང་ལ་ཅིག་ཐོ་རྒྱག་ཡ་དེ་ཅིག་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་ཡོད་ན། དེ་གལ་ཆེན་པོ་ཞིག་ད་བརྩི་དགོས་རེད། ད་ལྟ་བློ་བཟང་ལགས་གསུངས་ནང་བཞིན་རེད། ད་རེས་དེབ་འདིའི་ནང་ལ་ཡོད་པའི་པར་དེ་ཚོའི་ནང་ལ་གང་ཐུབ་ཐུབ་བོད་པའི་དབུ་ཁྲིད་ཚོའི་མཚན། ད་ག་ནང་བཞིན་སློབ་གྲྭ་དང་ཅིག་སྨན་ཁང་དང་དགོན་པ་བཙུགས་པའི་ཨ་ནི་བླ་མ་ཚོའི་མཚན། ཨ་ནི་བྱུང་ན་ད་ཅིག་ལས་འགུལ་སྤེལ་མཁན་མི་ཚོའི་མིང་། འདི་འདྲའི་མང་པོ་ཞིག་ཚུད་པ་རེད། ཁོའི་ལོ་རྒྱུས་ཟེར་མཁན་དེ་ཡང་ག་རེ་ཟེར་རེད། པར་གཅིག་དང་ག་རེ་ཟེར་རེད། སྤྱི་ཡོངས་ཀྱི་ཚིག་ཅིག་བེད་སྤྱོད་བཏང་། ད་བོད་པ་ཚོས་དཀའ་ལས་བརྒྱབ་རེད་ཅིག་གོ་ལབ་ན་མཚམས་མཚམས་ནུས་པ་ཡོད་མ་རེད། པར་རྙིང་པ་དང་ལོ་རྒྱུས་རྙིང་པ་འདི་གས་ཞིབ་ཕྲ་ཏུ་བསྟན་པ་ཡིན་ན། གཞིས་ཆགས་རེ་རེ་ནང་ལ་མི་ཚོས་དཀའ་ལས་ག་འདྲས་བརྒྱབ་པ། ད་གཞིས་ཆགས་ཀྱི་འགན་འཛིན་ཡིན་ནའི་རེད། འདི་མེད་ན་ལམ་བཟོ་ཁག་ལ་མི་ཚོས་མི་འདི་ལམ་བཟོ་ཁག་ལ་ཡོད་པའི་དཔེར་ན་པར་ཡོད་རེད། སློབ་གྲྭའི་དགེ་རྒན་དཀའ་ངལ་ཡོད་པའི་སྒང་སློབ་གྲྭའི་དགེ་རྒན་འདིས་བྱས་པ་རེད་ཟེར་ཡ། ཁོས་མི་རེ་རེ་གི་མིང་དང་ངོ་རྟགས་ཆོད་དུས་ཨ་ནི་དྲན་གསོ་དེ་ཤུགས་ཆེ་དང་ཨ་ནི་མི་དེ་ཚོས་དཀའ་ལས་བརྒྱབ་པ་དེ་ལས་དངོས་གནས་རིན་ཐང་ག་ཚད་ཡོད་པ་དེ་ཨ་ནི་གཞི་ནས་ཏོག་ཙམ་ཤེས་རྟོགས་ཆེ་ཡོང་གི་རེད་བསམ་གི་འདི་རེད། ད་དཔེར་ན་ཕྱི་རྒྱལ་གྱི་པར་རྒྱག་མཁན་ཅིག་གིས་པར་མང་པོ་ཅིག་བརྒྱབ་ཡོད་ན་ད། སྐུ་ངོ་དེ་ཡིན་ན་འདྲ་གི་ཚོགས་པ་འདི་ལ་འབུལ་བཞག་ག་ཡིན་ན་ཡང་ཅིག་ཁོ་རང་གི་ད་ཐོ་བརྒྱབ་ཡོད་གི་མ་རེད། མང་པོ་ཅིག་པར་ག་དུས་བརྒྱབ་པ་དང་ག་བ་ནས་བརྒྱབ་པ་དང་ད་དོན་དག་ག་རེ་ཡིན་པ་དང་བརྒྱབ་ཡོད་གི་མ་རེད། དེ་ཚོ་ཚང་མ་ཡང་ཅིག་འགྲེལ་བཤད་རྒྱག་ཡ་ལ་ ད་ཞིབ་འཇུག་ཞེ་པོ་ཅིག་བྱེད་དགོས་ཟེར་ན་ད་དཀའ་ལས་ག་ཚོད་ཅིག་འདུག་ད་དེ་ཁག་པོ་ཞེ་དྲག་ཡོད་རེད། དཔེར་ན་ད་རེས་ཀྱི་དེ་ཕྱི་རྒྱལ་ཚོ་མི་ཡིན་ན་དེ་པར་རེ་སྟོན་དུས་ག་པར་པར་བརྒྱབ་པ། སུས་པར་བརྒྱབ་པ། ཆུ་ཚོད་ག་དུས་བརྒྱབ་པ། པར་རིས་ནང་ལ་ཡོད་པ་དེ་ག་རེ་ཡིན་པ་མང་པོ་ཐོ་ཞེ་དྲག་ཞིབ་ཚགས་རྒྱག་པ་རེད། ལྷག་པར་དུ་འགྲེམས་སྤེལ་བྱས་པ་ཡིན་ན་དེ་བས་ཀྱང་གི་གསལ་པོ་ཡོད་རེད། ད་ང་ཚོ་བོད་པའི་ལུགས་སྲོལ་ཟེར་ནས་མི་འདུག་ད་ལྟ་སྤྱིར་བཏང་དེ་འདྲའི་དར་སོ་མེད་ཙང་ང་ཚོ་པར་རིས་གནད་འགག་ཆེན་པོ་དེ་འདྲའི་ཡོད་ནས་ངོ་སྤྲོད་ཡོད་མ་རེད། ད་མིའི་སྐུ་མདུན་སྐུ་པར་ཡོད་ན་རྒྱལ་བ་རིན་པོ་ཆེ་འདིར་འདུག་ཟེར་ཡ་ཅིག་མ་གཞི་ག་དུས་ཡིན་པ་སུ་ཡིན་པ་ཡོད་མ་རེད། ཁོ་འདི་འདྲ་ཡིན་ཙང་ད་རེས་པར་དེ་ནས་300་དེ་ལས་དེབ་དེ་ཧོབ་ཏེ་ཁ་ཟེར་དུས་ཅིག་ལས་སླ་པོ་རུ་འབྱོར་ཏེ། ད་ལྟ་བློ་བཟང་ལགས་གསུངས་ནང་བཞིན་རེད། ལོ་གཉིས་ཙམ་རིང་ལ་ལས་བྱེད་ཟུར་པ། པར་རིས་སྐོར་དོ་སྣང་ཡོད་མཁན་མི་སྒེར་པ་ཚོགས་པ་སྐྱིད་སྡུག་ཕྱི་རྒྱལ་མི་མང་པོ་ཅིག་ལ་ད་འདི་སུ་རེད། འདི་ག་དུས་རེད། གང་ཐུབ་ཐུབ་འཚོལ་བྱས་འདི་བྲིས་ཡོད་རེད། དེ་འདྲ་ཡིན་ཙང་འདི་ལུགས་སྲོལ་དེ་ཏོག་ཙམ་དར་བ་ཡིན་ན་ཨ་ནི་ང་ཚོའི་པར་རྙིང་པ་ཅིག་ལས་རིན་ཐང་ཆེ་རུ་འགྲོ་གི་རེད། ཕན་ཐོགས་ཆེ་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ནི་བློ་བཟང་ལགས། ད་ཐེངས་ཀྱི་བཙན་བྱོལ་ཞེས་པའི་དེབ་འདིའི་ནང་ན་ཅིག་ནང་དོན་གྱི་ཆ་ནས་ནང་དོན་ག་ཚོད་ཅིག་དགོས་ཡོད་ན། ལགས། ད་ལྟ་བཙན་བྱོལ་གྱི་ད་ལྟ་དེབ་འདི་ནང་ལོགས་ལ་ད་གཙོ་བོ་དོན་ཚན་ལྔ་གི་སྒང་ལ་དབྱེ་བ་འདྲ་ཕྱེ་ཡོད་རེད་བ། དབྱེ་བ་ཕྱེ་དེ་དང་ཤོས་དེ་དོན་ཚན་དང་པོ་དེ་ཆིབས་བསྒྱུར་བྱས་རེད་བ། གཉིས་པ་དེ་དམངས་གཙོ་བྱས། ཨ་ནི་གསུམ་པ་དེ་འཚོ་ཐབས། བཞི་པ་དེ་ཤེས་ཡོན་བྱས་རེད་བ། ཨ་ནི་ལྔ་པ་དེ་ཆོས་རིག་གཙོ་བོ་དེ་ད་ལྟ་ང་ཚོ་སྤྱི་ལོ་1959་ནས་89་གི་བར་ལ་ཨ་ནི་ད་དཔེར་ན་དང་པོ་བཙན་བྱོལ་ནང་སླེབས་སྟངས་དེ་བྱས། ག་འདྲས་སླེབས་མེད། ཆིབས་བསྒྱུར་ག་འདྲས། གོང་ས་མཆོག་ཆིབས་བསྒྱུར་ག་འདྲས་གནང་ཡིན་པས། ག་འདྲས་ལམ་ཁ་ག་འདྲས་ཕེབས་མེད། སུས་ཀྱིས་རྗེས་འདེད་བྱས་མེད། ད་དེ་ཚོ་ཚང་མ་བྱས། འདིའི་རྗེས་ལ་ཡང་བོད་མི་མང་ཚོ་སླེབས་ནས་ས་ཆ་ག་བ་ལ་བསྡད་མེད། སྐུ་ལས་ག་ཚོད་རྒྱག་ཡོད་མེད། དཀའ་ངལ་ག་ཚོད་སྤྲད་ཡོད་མེད། ཡང་འདིའི་མཉམ་དུ་ཨ་ནི་རྒྱ་གར་ཡང་མི་སྣ་ག་ཚོད་སུ་སུ་གིས་རོགས་པ་བྱས་ཡོད་མེད་དེ་འདྲས་ཅིག་བྱས་རོགས། ཡང་གཉིས་པ་དེ་ད་ལྟ་དམངས་གཙོ་ལབ་ཡ་དེ་འདྲ་བོ་བྱས་ན་བཙན་བྱོལ་ནང་ལོགས་ལ་དམངས་གཙོ་ལབ་ཡ་དེ་ད་ང་ཚོ་ད་ལྟ་བཙན་བྱོལ་གཞུང་དེ་ག་འདྲས་འགོ་བཙུགས་ཡོད་མེད་ཅིག་ད་གཙོ་བོ་ད་དུང་59་ནས་དང་པོ་ག་འདྲས་འགོ་བཙུགས་ཡོད་མེད། སུ་སུ་གིས་རོགས་པ་བྱས་ཡོད་མེད། ཨ་ནི་ང་ཚོ་གི་བཅའ་ཁྲིམས་འདྲ་བོ་ཡིན་ན་བཅའ་ཁྲིམས་བྲིས་མཁན་དེ་ད་ལྟ་མང་པོ་ཅིག་ད་ལྟ་ང་ཚོ་བཅའ་ཁྲིམས་ཀྱི་ད་ལྟ་ཟིན་བྲིས་བྲིས་མཁན་འདྲ་བོ་བྱས་ན་རྒྱ་གར་གྱི་ད་ལྟ་པུ་རུ་ཤོ་ཏམ་ཊི་ཀམ་དཱས་ལབ་ཡ་འདྲ་བོ་ཁོ་རང་གི་ཟིན་བྲིས་དེ་སྤྱི་ལོ་1963་ལ་ག་འདྲས་བྲིས་ཡོད་མེད། ཨ་ནི་ལུང་པ་སུ་སུ་ལ་འབྲེལ་བ་བྱས་ཡོད་མེད། ལུང་པ་སུ་སུ་གིས་འདི་འདྲ་ལྟ་ཡོད་མེད་འདྲ་བོ་ད། འདི་རྗེས་ལ་ཡང་ང་ཚོ་འཚོ་ཐབས་འདྲ་བོ་ཞིག་ནང་གཟིགས་ན་ཨ་ནི་ད་ལྟ་དཔེར་ན་ལམ་བཟོ་རྒྱག་ཡ་དེ་ག་འདྲས་འགོ་བཙུགས་ཡོད་མེད། སྐུ་ལས་ག་ཚོད་རྒྱག་ཡོད་མེད། ཉི་མ་རེ་ལ་གླ་ག་ཚོད་ཡོད་མེད། སྒོར་མོ་2་སྒོར་མོ་3་འདི་འདྲས་ལ་དཀའ་ལས་རྒྱག་པ་འདི་འདྲས་བྱས། ཡང་དེ་མ་ཟད་ཨ་ནི་ཡང་ད་ལྟ་ང་ཚོ་གི་གཞིས་ཆགས་དང་པོ་འགོ་བཙུགས་སྟངས་འདྲ་བོ་བྱས་ན་ད་ལྟ་སྦེལ་ཀོབ་འདྲ་བོ་གཞིས་ཆགས་དེ་དང་པོ་འགོ་བཙུགས་སྟངས་ག་འདྲས་བཙུགས་ཡོད་མེད། གོང་ས་མཆོག་གིས་དང་པོ་རྒྱ་གར་གཞུང་ལ་ད་ཞུ་བ་བརྒྱབ་ནས་ང་ཚོ་བོད་པ་འདི་འདྲས་ཀྱི་ས་གནས་མང་པོ་ཅིག་ལ་ད་ལམ་བཟོ་རྒྱག་དགོས་འདུག་ད་འདི་འདྲས་ཡིན་དུས་ང་ཚོ་ལ་བསྡད་ས་ཅིག་མེད་ན་དཀའ་ངལ་དཔེ་འཕྲད་ས་རེད། འདི་འདྲས་ལབ་དུས་ཨ་ནི་རྒྱ་གར་གྱི་ད་ལྟ་མའི་སོར་གྱི་ད་ལྟ་ཁོ་རང་གི་དེ་ཅིཕ་མི་ནི་སི་ཊར་ཡོད་ར། ཁོ་རང་གིས་ཨ་ནི་ས་ཆ་ཨེ་ཀར་3000་ཅིག་ད་ང་ཚོ་བོད་པ་ལ་སྤྲད་ཀྱི་ཡིན་ཟེར་ནས་ཨ་ནི་གཞིས་ཆགས་དང་པོ་དེ་འགོ་བཙུགས་སྟངས་ག་འདྲས་འགོ་བཙུགས་ཡོད་མེད། བོད་མི་དང་པོ་མ་གིར་འགྲོ་དུས་ལ་དཀའ་ལས་ག་འདྲས་རྒྱག་ཡོད་མེད། དཔེར་ན་ཤིང་ནགས་མ་ཞིག་མེད་པའི་གི་གནས་ཚུལ་དང་དེ་འདྲས་མང་པོ་བརྗོད་ཡོད་པ་འདྲ་བོ་བྱས། འདི་མ་ཟད་ཡང་ད་ལྟ་བཙན་བྱོལ་ནང་ལོགས་ལ་ཤེས་ཡོན་ཆ་ནས་གཟིགས་ན་ཨ་ནི་ཡང་བཙན་བྱོལ་ནང་ལོགས་ལ་དང་པོ་སློབ་གྲྭ་དང་པོ་དེ་ག་འདྲས་འགོ་བཙུགས་ཡོད་མེད། ཡང་སློབ་གྲྭ་དང་པོ་དེ་འགོ་བཙུགས་པའི་རྗེས་ལ་རྒྱ་གར་གཞུང་གིས་ཡང་རྒྱབ་སྐྱོར་བྱས་ནས་སློབ་གྲྭ་གཞན་པ་དེ་འདྲ་ཡོད་རེད་བ། ག་འདྲས་སློབ་གྲྭ་ཆེ་རུ་ག་འདྲས་རྒྱ་ཆེ་རུ་ག་འདྲས་འགྲོ་ཡོད་མེད་འདྲ་བོ་བྱས། འདི་རྗེས་ལ་ཨ་ནི་ཆོས་རིག་ནང་གཟིགས་ན་ཨ་ནི་ང་ཚོ་ད་ལྟ་འདི་བཙན་བྱོལ་ནང་ལོགས་ལ་དགོན་སྡེ་ཁག་དང་པོ་དེ་ཚོ་ག་འདྲས་རྒྱག་ཡོད་མེད། སུས་ཀྱིས་རྒྱབ་སྐྱོར་བྱས་ཡོད་མེད། དགོན་རྩ་ག་བ་ག་བ་ལ་ཡོད་མེད་བྱས། ཨ་ནི་ཡང་ད་དཔེར་ན་ཡང་ཆོས་དང་ཨ་ནི་ཡང་ང་ཚོ་རིག་གཞུང་གི་ནང་ལྟ་ན་ང་ཚོ་ད་དཔེར་ན་གཙོ་བོ་དེ་ད་ལྟ་འདི་ཡོད་ར། སྨན་རྩིས་ཁང་ཡིན་ནའི་རེད། ད་ལྟ་ང་ཚོ་ད་ལྟ་ཊི་བེཊ་ཧའུ་སི་ཡིན་ནའི་རེད། ང་ཚོ་ད་ལྟ་ལའི་བྷི་རི་ཡིན་ནའི་རེད། དེ་ཚོ་འགོ་བཙུགས་སྟངས་ག་འདྲས་བཙུགས་ཡོད་མེད། ཨ་ནི་དཀའ་ལས་ག་འདྲས་རྒྱག་ཡོད་མེད་བྱོས་ར། དེ་ཚོ་ཚང་མའི་གི་ལོ་རྒྱུས་སྡེ་ཚན་ལྔ་ནང་ཡོད་ལགས། ལགས་སོ། བློ་བཟང་ལགས། ན་ཁྱེད་གོང་དུ་གསུངས་སོང་། ད་འདི་བཙན་བྱོལ་ལབ་ཡག་གི་དེབ་ནི་ལོ་30་ཐམ་པ་རིང་གི་ལོ་རྒྱུས་རེད། 59་ནས་89་ལོ་བར་དུ་རེད། ད་ང་རང་ཚོ་བཙན་བྱོལ་བ་ཆགས་ནས་ལོ་60་ཐམ་པ་ཕལ་ཆེར་འགྲོ་གི་ཡོད་ཙང་། ག་རེ་བྱས་ནས་89་བར་དུ་ཡིན། དེ་ཚུན་ཆད་ཀྱི་དེ་ནང་ང་མ་བཅུག་ཡ་ད་རྒྱུ་མཚན་ག་རེ་ཡིན་ན། ལགས། ད་གཙོ་བོ་དེ་ལོ་30་གི་ད་89་ལ་ད་ལྟ་དེབ་དེ་བཏོན་དགོས་དུས་59་ནས་89་བཞག་དགོས་རྒྱུ་མཚན་གཅིག་ག་རེ་ལ་ཐུག་འདུག་ལབ་ན། གོང་ས་མཆོག་ལ་ཡིན་ན་89་ལ་ད་ལྟ་ནོ་བེལ་ཞི་བའི་གཟེངས་རྟགས་དེ་ཕུལ་བའི་རྗེས་ལ་ཨ་ནི་བོད་ལབ་ཡ་དེ་རྒྱལ་སྤྱིའི་ནང་ལོགས་སྐད་གྲགས་ཚ་བ་བྱས། ཨ་ནི་དེ་མཉམ་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་རྒྱབ་སྐྱོར་བྱེད་མཁན་མང་རུ་འགྲོ་ཡོད་རེད་བ། དེ་ཡིན་དུས་89་སྔོན་ལ་རྒྱབ་སྐྱོར་མེད་པའི་སྐབས་ལ། རྒྱབ་སྐྱོར་ཉུང་ཉུང་ཡོད་པའི་སྐབས་ལ་ཨ་ནི་གོང་ས་མཆོག་ད་བཙན་བྱོལ་ནང་ལ་དགུང་ལོ་23་ལ་ཕེབས་པའི་སྐབས་ལ་སྐུ་ལས་ག་འདྲས་བསྐྱོན་ཡོད་མེད་བརྗོད་ར། འདི་ཚོར་བ་སླེབས་དེ་ལ་ཚོར་བ་སྤྲད་དེ་ལ་འདི་གལ་ཆེ་མཐོང་སོང་བྱས་ནས་89་བར་དུ་བཞག་དགོས་རྒྱུ་མཚན་གཅིག་འདི་ག་ཐུག་འདུག་ལགས་སོ། སྐུ་ངོ་ལགས། དེའི་སྐོར་ནས་ཡང་ཅིག་སྣོན་པ་རྒྱག་ཡ་ཡོད་ན། 89་ལོ་དེ་ནས་ད་ནོ་བེལ་ཞི་བདེའི་གཟེངས་རྟགས་དེ་གི་མཚམས་དེ་ནས་མཚམས་བཞག་བཞག་ཡ་དང་། དེ་ཡང་ཅིག་ཡང་པར་ག་རེ་འཚོལ་བསྡུ་བྱེད་ཡ་དང་། དེ་གི་སྒང་ནས་ཁྱད་པར་ག་རེ་ཅིག་ཡོང་གི་ཡོད་ན། རེད། ད་དེ་བློ་བཟང་ལགས་དང་ཁོང་ཚོས་གསུངས་པའི་རྒྱུ་མཚན་དེ་ཡག་པོ་ཞེ་དྲག་འདུག་དེ་དངོས་འབྲེལ་རེད། 59་ནས་89་བར་དུ་བོད་པ་ཚོས་དཀའ་ལས་བརྒྱབ་པ་འདི་གཅིག་ནས་བོད་ཀྱི་ལོ་རྒྱུས་ནང་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་ཚོས་བལྟས་པ་ཡིན་ནའི་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན། ཡང་སེ་དེང་སང་དཔེར་ན་རྒྱ་མིའི་ངོས་ཕྱོགས་ནས་ཡིན་ན། བཙན་བྱོལ་ནང་ལ་བོད་པ་འདི་གས་ཨ་མི་རི་ཀས་རྒྱབ་སྐྱོར་བྱས་པ་རེད། རྒྱ་གར་གཞུང་གིས་བེད་སྤྱོད་གཏོང་གི་ཡོད་རེད་ཟེར་ཡ་འདི། ལོ་རྒྱུས་ནང་དངོས་གནས་ང་ཚོ་བལྟས་པ་ཡིན་ན་བོད་མི་ཚོ་སླེབས་པའི་ཉི་མ་ནས་རྒྱ་གར་གཞུང་གིས་མི་སྐྱོབ་གསོ་རོགས་རམ་གནང་ཡོད་རེད་དེ། ཧ་ལམ་གླེང་སློང་མེད་པར་བོད་པ་ཚོ་རྒྱ་གར་ས་མཚམས་ཁག་ལ་ལམ་ཁ་བཟོས་བྱས་དཀའ་ལས་བརྒྱབ་བྱས་ཉི་མ་རེ་རེ་ལ་རྒྱ་གར་སྒོར་མོ་གཅིག་གཉིས་ཀྱི་གླ་ཆ་ཟས་བྱས་བསྡད་པ་རེད། ད་ག་ནང་བཞིན་གཞིས་ཆགས་བཙུགས་དུས་ཡིན་ནའི་རྒྱ་གར་གཞུང་གིས་ལམ་སང་ས་ཆ་ཆེན་པོ་ཞིག་སླེབས་བྱས་བོད་པར་སྤྲད་ཡོད་མ་རེད། རྒྱ་གར་མི་རང་དབང་ལུང་པ་ཡིན་ཙང་སྲིད་འཛིན་ནེ་རུ་ཞིག་དག་གིས་ས་ཆ་སྤྲད་ཡ་ཡོད་མ་རེད། ཁོ་རང་གིས་རྒྱ་གར་གྱི་ས་གནས་དཔོན་པོ་ཁག་ལ་སྐུ་མཁྱེན་བོད་པ་ཚོར་ས་ཆ་སྤྲད་ཐུབ་འདུག་གས་ཟེར་དུས། ཨ་ནི་རྒྱ་གར་ལྷོ་ཕྱོགས་ནས་ས་གནས་དཔོན་གཅིག་གིས་ང་ཚོས་ཨེ་ཀར་སྟོང་ཕྲག་ཁ་ཤས་སྤྲད་ཐུབ་འདུག་དེ་འདྲས་བཤད་ཀྱི་རེད། ཁོ་དེ་འདྲ་ཡིན་ཙང་ལོ་རྒྱུས་འདིའི་སྐབས་དེ་89་བར་དུ་གཞིས་ཆགས་ཐོག་མར་བཙུགས་པ་ཡིན་ནའི་རེད། ཐོག་མར་ལམ་བཟོ་ཁག་ལ་དཀའ་ལས་རྒྱག་གི་ཡོད་ནའི་རེད། སློབ་གྲྭ་ཚུགས་ཡ་ཡིན་ནའི་རེད། ད་ལྟ་གསུངས་པ་ནང་བཞིན་སློབ་གྲྭ་དང་པོ་མ་སུ་རི། གཉིས་པ་སིམ་ལ། དེ་ཚོ་ཚང་མ་རྒྱ་གར་གཞུང་གི་རོགས་རམ་མ་ཡོང་གོང་ནས་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་ད་བོད་གཞུང་ལ་དངུལ་ཡོད་ནའི་མེད་ནའི་ད་སྤུ་གུ་འདི་གས་བདག་པོ་རྒྱག་དགོས་འདུག་སློབ་གྲྭ་བཙུགས་དགོས་འདུག་ཟེར་བྱས་ཕྱག་ལས་འགོ་ཚུགས། ཨ་ནི་རིམ་པས་རིམ་པས་རྒྱ་གར་གཞུང་གིས་འོ་ད་འདི་མི་སྤུ་གུ་ཚོ་ད་བདག་པོ་རྒྱག་དགོས་འདུག་བསམ་ཡག་འདི་སླེབས་པ་འདི། འདིའི་ལོ་རྒྱུས་འདི་ཚོ་ཚང་མ་ཛ་དྲག་པོ་དཀའ་ངལ་ཡོད་པའི་དུས་ཚོད་ལ་སོ་སོ་སོས་འགན་འཁྱེར་བྱས་ལས་ཀ་བྱས་པ་འདི་ང་ཚོའི་ལོ་རྒྱུས་ནས་བསྟན་གྱི་རེད་བསམ་གྱི་འདུག་ཁོ་འདི་རྩ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་བློ་བཟང་ལགས། ད་པར་འདི་གྲུབ་པའི་རྗེས་སུ་ད་ཁྱོད་རང་ཚོ་ནས་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་ང་སྐྱབས་མགོན་རིན་པོ་ཆེ་ལ་ད་མཇལ་ཁ་བྱས་ནས་དེབ་དེ་ཡར་ཕུལ་འདུག་ད་ཕུལ་དུས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་ཡོད་ན། ལའོ། དེ་ཡ་གོང་ས་མཆོག་ལ་ཡར་ཕུལ་བའི་སྒང་ལ་ད་གོང་ས་མཆོག་གིས་ཡག་པོ་རེད་གསུངས་སོང་། ཨ་ནི་དེ་མཉམ་དུ་ཨ་ནི་དེབ་སྒང་ལ་དེ་སྨོན་ལམ་ཡོད་ཞེས་ནས་ཅིག་ཞུས་སོང་། ཨ་ནི་གཞན་པ་ད་དེ་འདྲ་ཞེ་དྲག་འདི་རྒྱུན་རིང་པོ་དང་འདི་ད་གང་བྱུང་མ་སོང་ལ། མ་གཞི་གཙོ་བོ་དེ་ཡ་ད་འདི་ཉི་མ་དེ་ལ་ཕུལ་ཡས་དེ་ཡ་ཡག་པོ་དཔེ་བྱུང་སོང་བསམ་གྱི་འདུག་གང་ཡིན་ཟེར་ན། དེ་ད་ལྟ་དེབ་དེ་གཟིགས་ན་དེབ་དེ་གི་མདུན་གྱི་པར་ཅིག་ཡོད་ར། དེ་ཚེས་28། སྤྱི་ཟླ་3་པའི་ཚེས་28་སྤྱི་ལོ་1959་གི་པར་རེད་ར། ཨ་ནི་འདིའི་སྐབས་ལ་ཨ་ནི་ཡ་གོང་ས་མཆོག་ལ་ཕུལ་ཡས་ཀྱི་དུས་ཚོད་དེ་སྤྱི་ཟླ་3་པའི་ཚེས་28་ད་ལོ་2017་ལ་དེ་ཡ་ཕུལ་ཡས་བྱུང་སོང་། ཨ་ནི་འོ་འདི་འདི་ད་ཕྱོགས་གཅིག་ནས་དུས་ཚོད་འདི་ཏག་ཏག་འགྲོ་ཅིག་ཡ་ཕུལ་ཡས་ཀྱི་ད་ཅིག་གོ་སྐབས་ཅིག་རག་སོང་། རེད། ལགས་སོ། ད་འདི་ད་ཐེངས་དེབ་འདི་འགྲེམས་སྤེལ་བྱས་པའི་སྐབས་སུ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བཤེས་ལགས་ཀྱིས་ད་དེབ་ཀྱི་སྒྲིག་སྦྱོར་དང་ནང་དོན་གང་ཐད་ནས་བལྟས་ན་དཔེ་ཡག་པོ་བྱུང་ཡོད་པ་དང་། པར་རིས་ཀྱིས་ལོ་རྒྱུས་གསལ་བོ་སྟོན་ཐུབ་པ་དང་། ཀློག་པ་པོ་ཚང་མ་ལ་བག་ཆགས་གཏིང་ཟབ་མོ་ཞིག་འཇོག་ཐུབ་ཀྱི་རེད་ཅེས་གསུངས་ཡོད་པའི་ཚན་པ་ཞིག་ལ་ཚང་མ་མཉམ་ལྟ་གི་ཡིན། 59་ལ་ཡ་བོད་ནས་ཚུར་ཕེབས་དུས་ཛ་དྲག་གི་གནས་ཚུལ་ག་འདྲས་བྱུང་ཡོད་མེད་དེ་ཚོའི་སྐོར་ལ་ཡ། ད་ག་ཚོད་ལོ་རྒྱུས་ནང་ལ་ཅིག་འབྲི་ཁ་བྱས་པ་ཡིན་ནའི། པར་ནང་ལ་གསལ་ནང་བཞིན་གྱི་བསམ་བློའི་ནང་ལ་ཡ་ཅིག་སེམས་ལ་ཡ་ཚོར་བ་སྐྱེ་ཡ་དེ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ཐོག་མར་རྒྱ་གར་ལ་ཡ་བོད་པ་བཙན་བྱོལ་བ་ཚོ་འབྱོར་ནས་དཀའ་ལས་ག་འདྲ་བྱུང་ཡོད་མེད། དཔེར་ན་ལམ་བཟོ་ཁག་ཡིན་ནའི་རེད། གཞིས་ཆགས་ཐོག་མར་བཙུགས་དུས་ཡིན་ནའི་རེད། ད་ག་ནང་བཞིན་སྦག་ས་ལ་ཡ་དཔེར་ན་ང་ཚོའི་དགེ་འདུན་པ་མང་པོ་ཅིག་སློབ་གཉེར་གནང་སའི་ས་ཁུལ་ཡིན་ནའི་རེད། ད་དེ་ཚོ་རྩོམ་སྒྲིག་ག་ཚད་མཁས་པ་ཡིན་ནའི་ད་ལྟ་པར་ནང་ནས་ད་འོ་དེ་དེ་དུས་དེ་འདྲས་འདུག་ག་བསམ་པ་ཅིག་ཚོར་ཅིག་ད་ཡོང་ཡ་ཁག་པོ་རེད་བསམ་གི། དེའི་ཆ་ནས་དེབ་འདི་དངོས་གནས་གནད་འགག་ཆགས་ཀྱི་འདུག་གནད་འགག་ཆེ་ཤོས་དེ་ནི་ད་འདིའི་ནང་ལ་འདས་པའི་59་ནས་89་བར་ལ་ཡ་ད་ནི་རྒྱལ་བ་རིན་པོ་ཆེས་གཙོས་པའི་ཨ་ནི་བོད་གཞུང་གི་ད་ཕྱག་ལས་གནང་མཁན་ཚོ་ཡིན་ནའི་རེད། བོད་མི་མང་གི་ཐོག་ནས་ཡིན་ནའི་རེད། དཀའ་ལས་དངོས་གནས་བརྒྱབ་ནས་ད་ཅིག་གཞི་རྟེན་ར་དཔེ་མི་སྲིད་ཀྱི་ཡག་པོ་ཚུགས་པ་ཅིག་ད་འདི་ངོ་སྤྲོད་གསལ་པོ་ཞེ་པོ་ཅིག་འདི་ནང་ནས་ཐོན་གྱི་འདུག་བསམ་གི། ད་གོང་དུ་བཏང་བ་ལྟར་ན་འདི་བཙན་བྱོལ་ཅེས་པའི་དཔེ་དེབ་དེ་འགྲེམས་སྤེལ་གྱི་མཛད་སྒོའི་སྟེང་དུ་གནང་ནོ་གི་གསུང་བཤད་ཐུང་ཐུང་ཅིག་རེད། ད་སྐུ་ངོ་ད་འདི་རྒྱལ་བ་རིན་པོ་ཆེ་ད་1979་ལོ་དེ་ལ་ད་ཐེངས་དང་པོ་ཨ་རི་ལ་ཕེབས་འདུག་བ། ད་1967་གི་ལོ་ཐེངས་དང་པོ་ད་ཉི་ཧོང་ད་ཕྱི་རྒྱལ་ཁབ་ཁག་ལ་འཚམས་འདྲི་ཟིག་གོ་ནོ་དང་པོ་དེ་ཆགས་ཀྱི་འདུག་ད་ཨ་རི་ལ་ཕེབས་དུས་ད་སྐུ་ངོ་རང་ཡོད་ཙང་ཅིག་ད་དེའི་སྐབས་ཀྱི་སོ་སོའི་ཉམས་མྱོང་སྒང་ནས་བཤད་ཀྱི་ཡིན་ན་ར། ད་དེའི་སྐབས་ཀྱི་པར་མང་པོ་ཅིག་ད་ད་ལྟ་བདག་པོ་ཡག་པོ་ཅིག་རྒྱག་ཐུབ་ཡོད་ན་མེད་ན། ལགས་རེད། ད་སྤྱིར་བཏང་ཆིབས་བསྒྱུར་སྐོར་དེ་འདྲའི་སྐུ་པར་ད་མང་པོ་ཞེ་དྲག་ཡོད་རེད་བ། ད་ང་ཚོ་ཡང་ཅིག་འཚོལ་ག་འགྲོ་དུས་ལས་སླ་བོ་རྙེད་ཡ་ཡོད་མ་རེད། ཡིན་ནའི་འདིའི་སྐབས་ཆིབས་བསྒྱུར་སྐབས་ལ་པར་རིས་རྒྱབ་མཁན་ཕྱི་རྒྱལ་མི་སྣ་ཁ་ཤས་ཡོད་རེད། ཁོང་ཚོའི་པར་གྱི་ད་ཁོ་རང་ཚོའི་ནང་ལ་ཞིབ་ཚགས་པོ་མང་པོ་འདུག་དེའི་ནང་ནས་པར་པ་ཨ་ཅག་ཅིག་ཡོད་རེད། ཨ་མི་རི་ཀའི་ཨ་ཅག་ཅིག་ཁོ་རང་གི་ད་པར་སྟོང་ཕྲག་མང་པོ་ད་ལྟ་ཡོད་རེད། ད་འདི་ཚོ་རྗེས་ལ་གཅིག་བྱས་ན་ཐོན་གྱི་རེད། དེ་མིན་པ་སྒེར་དང་ཨ་ནི་ཚོགས་པ་སྐྱིད་སྡུག་ཁག་པར་ཡོད་རེད། ད་འདི་ཚོ་པར་རིས་རིགས་དེ་ཁོ་ག་ཕྱོགས་སྒྲིག་བྱེད་ཡ་དེ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་འདི་རིམ་པས་རིམ་པས་དེ་ཚོ་མང་པོ་ཐོན་གྱི་རེད་བསམ་གྱི་འདུག་ལགས་སོ། ད་སྐུ་ངོ་ཡང་1980ཐམ་པ་ལོ་ཟླ་བ་7པ་ནང་དུ་ལ་ཡང་ཅིག་ད་བོད་ཀྱི་སྐུ་ཚབ་ཚོགས་པའི་ངོས་ནས་བོད་ལ་ཕེབས་རེད་བ། བོད་ལ་ཕེབས་དུས་ད་ད་ལྟ་ང་རང་ཚོ་ཅིག་མཚམས་མཚམས་ལ་སྐབས་དེ་དུས་ཀྱི་བོད་ལ་ཕེབས་མཁན་གྱི་ད་ཚོགས་པ་དེ་གི་ཅིག་པར་དང་གནས་སྟངས་ཀྱི་སྐོར་ནས་ཅིག་བཙལ་ཡ་ན་དཔེ་རྙེད་ཡ་ཁག་པོ་ཞིག་འདུག་ད་ཁྱོད་རང་ཚོ་ཕེབས་དུས་པར་མང་པོ་ཞིག་བརྒྱབ་ཡོད་ཀྱི་རེད་བ། ད་ཚོ་ག་བ་ན་ཡོད། ད་དངོས་གནས་བྱས་ན་སྐུ་ཚབ་ཚོགས་པ་ཚང་མ་ཕེབས་དུས་པར་བརྒྱ་ཕྲག་སྟོང་ཕྲག་མང་པོ་བརྒྱབ་ཡོད་རེད། ད་ནང་བཞིན་ག་རེ་ཟེར་རེད། གློག་བརྙན་དང་བི་ཌི་ཡོ་ཞིག་དང་མང་པོ་བསྐྱོན་ཡོད་རེད། ད་དེ་ཚོ་ཚང་མ་སྐུ་ཚབ་དེ་ཚོ་ཕེབས་ཚར་དུས་མང་ཆེ་དེ་ཚོ་གཞུང་གི་ལས་ཁུངས་ལ་ཡང་ཕུལ་ཡོད་རེད། དེ་འདྲ་ཡིན་ཙང་གཅིག་བྱས་ན་སྒམ་འདི་འདྲའི་ནང་ལས་བསྡད་མེད་འགྲོ། ད་རིམ་པས་རིམ་པས་དེ་ཚོ་དངོས་གནས་བྱས་ན་ཁོ་འཕྲོ་བརླག་མ་འགྲོ་གོང་ལ་མར་ཞིབ་འཇུག་བྱེད་ཡག་པར་སློག་རྒྱབ་ཡག་ཨ་ནི་ཚིག་ཐོ་བཀོད་ཡག་དེ་ཚོ་ད་གནང་དགོས་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད་བསམ་འདུག་སྐྱོན་མ་ཤོར་གོང་ལ། ལགས་སོ། ད་བློ་བཟང་ལགས་རྡ་རམ་ས་ལ་ན་ཡོད་ཙང་ད་ཅིག་བྱས་ན་པར་དེ་ཚོ་ཅིག་བྱས་ན་ཅིག་ཚོད་ལྟ་བྱས་ཡོད་ཀྱི་རེད་བ། རག་གི་འདུག་བས། ལགས། ད་ད་ལྟ་གོང་ལ་གསུངས་པ་ནང་བཞིན་ད་ད་ལྟ་དཔེར་ན་ད་ལྟ་བོད་ནང་ལ་ཉི་མ་ད་ལྟ་དེ་ཌེ་ལི་གེ་ཤན་དེ་འགྲོ་བའི་སྐབས་ལ་འགྲོ་བཞིན་ན་ད་རྣམ་པ་ད་ལྟ་པདྨ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ལོ་རྒྱུས་རག་ཡ་ཁག་པོ་འདུག་ལ། དེ་དངོས་ཡོད་གནས་ཚུལ་འདུག་གང་ཡིན་ཟེར་ན་ང་ཚོ་དེ་ཉམས་ཞིབ་བྱེད་པའི་སྐབས་ལ་ད་ལྟ་བོད་ནང་ལོགས་ཐེངས་བཞི་ཕེབས་པའི་གི་ནང་ལོགས་ལ་མིང་རག་ཡ་དེ་དཔེ་ཁག་པོ་བྱུང་། སུ་སུ་འགྲོ་ཡི་མེད་ཅོ་ར། ད་འདི་ང་ཚོ་འཚོལ་བའི་སྐབས་ལ་ད་ད་ལྟ་འདི་དྲིལ་བསྒྲགས་ལ་ཡོད་པའི་ད་ལྟ་Tibetan Review་ཡོད་ར། རི་བིའུ་རྙིང་པ་མང་པོ་ཅིག་ད་ལྟ་འདི་སི་ཀེན་བྱེད་རྒྱུ་ཀོ་པི་རྙིང་པ་མང་པོ་ཅིག་འཚོལ་དུས་གཞི་ནས་འདི་འདྲའི་ཁ་ཤས་ཀྱིས་ད་80ནང་ལོགས་བྲིས་པའི་གི་ད་ལྟ་རྩོམ་དང་འདི་འདྲའི་ནང་ལོགས་ལྟ་དུས་སྐབས་ལ་ཨ་ནི་མིང་འདི་འདྲའི་ཁ་ཤས་ཅིག་རྙེད་སོང་ར། ཨ་ནི་ད་ད་ལྟ་པདྨ་རྡོ་རྗེ་ལགས་གསུངས་པ་ནང་བཞིན་ད་ད་ལྟ་ལུགས་དེ་པར་དང་འདི་འདྲ་རག་ཡ་ཁག་པོ་འདུག་ལ། གཅིག་དངོས་ཡོད་གནས་ཚུལ་ད་ལྟ་ང་ཚོ་བཙན་བྱོལ་ལ་སླེབས་འདི་ད་ང་རང་འདི་ང་རང་སྒེར་རང་གི་བསམ་ཚུལ་འདྲ་ཞིག་ཡིན་ར། ཡིན་ནའི་འདི་འདྲ་ཞིག་མཐོང་གི་འདུག་ང་ཚོ་བཙན་བྱོལ་སླེབས་འདི་རྒྱུ་མཚན་གཙོ་བོ་འདི་ང་ཚོ་ཆབ་སྲིད་ཀྱི་འདི་སྒང་ཡིན་དུས་ག་དུས་ནས་ང་ཚོ་གལ་ཆེ་ཤོས་འདི་ག་རེ་བོད་ནང་ལོགས་འདི་ཡིན་དུས་ཨ་ནི་ཕྱོགས་གཞན་པ་ཞིག་ད་བཙན་བྱོལ་གྱི་ལོ་རྒྱུས་འདི་མཚམས་མཚམས་ཟུར་ལ་ལྷག་འགྲོ་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་ག་དུས་ནས་གལ་ཆེ་ཤོས་འདི་བོད་ནང་ལོགས་འདི་རེད་ར། འདི་ཡིན་དུས་ང་ཚོ་བོད་ནང་ལོགས་བསམ་བློ་བཏང་ཡ་བྱས་ང་ཚོ་གི་ག་དུས་ནས་ཆབ་སྲིད་དང་འདི་འདྲའི་སྒང་ལ་དོ་སྣང་འདི་ཤུགས་ཆེ་ཡོད་དུས་བཙན་བྱོལ་ལོ་རྒྱུས་འདི་ད་མཚམས་མཚམས་ཨ་ལས་ད་འདི་བཙན་བྱོལ་རེད་ད་འདི་ང་ཚོ་ད་ལོ་དང་པོ་སླེབས་དུས་སྐབས་ལ་ལོ་ཁ་ཤས་ཅིག་བསྡད་མ་གཞི་འཆར་གཞི་དང་དེ་འདྲ་མེད་པའི་སྐབས་ལ་དེ་འདྲ་བྱེད་དུས་གཅིག་བྱས་ན་ཕྱོགས་གཅིག་ནས་ལྟ་ན་འདི་ལྷག་པའི་རྣམ་པ་འདྲ་ཞིག་ང་རང་གི་ཨེ་འདྲ་འདྲ་ཞིག་མཐོང་གི་འདུག་འདི་ཡིན་དུས་འདི་འདྲ་འཚོལ་ག་འགྲོ་བའི་སྐབས་ལ་ད་ཁག་པོ་དཔེ་འདུག་ར། ཨ་ནི་ད་རེས་ཡ་འདི་གོ་སྐབས་འདི་ཞུས་ནས་འདི་ཅིག་ཞུས་ནས་བསམ་སོང་ར། ག་རེ་ལབ་ན་ང་ཚོ་དེབ་འདི་ཉམས་ཞིབ་བྱེད་པའི་སྐབས་ལ་ཨ་ནི་ང་ཚོ་ལམ་སྟོན་པ་འདྲ་བོ་ད་ལམ་སྟོན་པ་འདྲ་བོ་གཙོ་བོ་གཅིག་ད་ལྟ་ཨ་མྱེས་རྨ་ཆེན་གྱི་ད་ལྟ་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཁོ་རང་ལ་འབྲེལ་བ་བྱེད་པའི་སྐབས་ལ་ཁོ་རང་འདྲ་བོ་བྱས་ན་མི་སྒེར་གཅིག་གིས་ཡ་ཉར་ཚགས་ཤུགས་ཆེན་པོ་དཔེ་གནང་འདུག་ར། འདི་དེབ་ནང་ལ་གཟིགས་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་ལྟ་དེབ་དང་པོ་འདི་ཀློག་དེབ་དང་པོ་ཅིག་ཡོད་ར། འདི་གི་རྐང་གཅིག་མ་ཞིག་ད་བཙན་བྱོལ་ནང་ལ་ཡོད་ན་རྐང་གཅིག་མ་ཞིག་ཡོད་ས་མ་རེད། ཀློག་དེབ་དང་པོ་འདི་བཀྲ་ཤིས་ལགས་ལ་ཡོད་དུས་བཀྲ་ཤིས་ལགས་ང་ཚོ་འདི་དེབ་ནང་སྟོན་ཡ་གི་ཆོག་མཆན་འདི་སྤྲད་སོང་ར། དེ་མ་ཟད་ད་ལྟ་ཡང་དེབ་ཁ་ཤས་ཅིག་ང་ཚོ་བཙན་བྱོལ་གྱི་ཚགས་པར་དང་པོ་འདི་འདྲས་ཀྱི་པར་འདི་འདྲས་བཙན་བྱོལ་ནང་ལོགས་རྐང་གཅིག་གཉིས་མ་ཞིག་མཐོང་ཡ་མི་འདུག་དང་ཤོས་འདི་ཚོ། རེད། ད་འདི་ཡིན་དུས་ཏོག་ཙམ་དཀའ་ངལ་འདྲ་ཞིག་ཡོད་རེད་བསམ་གྱི་འདུག་ག་རེ་ལབ་ན་འདི་ཏོག་ཙམ་ཟུར་ལ་ལྷག་པའི་གི་རྣམ་པ་ཅིག་མཐོང་གི་འདུག་ལགས་སོ། ད་ང་རང་མཚམས་འདི་ཁ་པར་ཞིག་ལེན་གི་ཡིན། ང་རང་ཚོ་སྒང་ཏོག་ནས་ཀརྨ་རྒྱལ་མཚན་ལགས་ཁ་པར་བཏང་གི་འདུག་ཀརྨ་རྒྱལ་མཚན་ལགས། དེ་རིང་གི་བརྗོད་བྱ་དང་འབྲེལ་བའི་དྲི་བ་ཡིན་ན་འདྲ་བསམ་ཚུལ་ཡིན་ན་འདྲ་མདོར་བསྡུས་ཤིག་གསུང་རོགས་གནང་། ཨོ། མི་འདུག་ཀརྨ་རྒྱལ་མཚན་ལགས་ཁ་པར་དེ་མེད་ཡ་འདྲ་བོ་ཕྱིན་འདུག་དེས་ན་ད་དེ་རིང་གི་འདིའི་ནང་གི་བཙན་བྱོལ་ནང་གི་ནང་དོན་བཞི་བ་དེ་ད་ཤེས་ཡོན་གྱི་སྐོར་རེད། ད་བོད་ཀྱི་བུ་ཕྲུག་ཁྱིམ་སྡེ་ད་སློབ་གྲྭ་དང་པོ་དེ་ཆགས་ཀྱི་ཡོད་ཙང་སློབ་གྲྭ་དང་པོ་དེ་ཚུགས་མཁན་གྱི་གྲས་དང་སློབ་གྲྭ་དེ་རུ་ལོ་མང་པོ་རིང་ལ་ཕྱག་ལས་གནང་མྱོང་མཁན་རྒན་བསྟན་འཛིན་ལགས་ཀྱིས་ད་བཙན་བྱོལ་དཔེ་དེབ་དེ་སྤེལ་ད་ག་རེ་དབུ་འབྱེད་ཀྱི་མཛད་སྒོ་དང་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བུ་གསོ་ཁང་ཐོག་མ་དེ་ཇི་ལྟར་ཚུགས་པའི་ལོ་རྒྱུས་ངོ་སྤྲོད་བྱས་པའི་གནས་ཚུལ་ཐུང་ཐུང་ཞིག་ལ་འབུལ་རྒྱུ་ཡིན། མི་ཚ་པ་ནས་ཡང་ད་མི་ཚང་མ་ས་ཆ་སིལ་སིལ་བཏང་གི་ཡོད་རེད། ལ་དྭགས་ལམ་བཟོ་འགྲོ་མཁན་མི་མང་ཁག་ཅིག་ད་མི་མང་100་200་མེད་འགྲོ། དེ་གྱད་རྒྱ་མིའི་ནང་སླེབས་ཡོད་རེད། ད་ཁོ་ཚོ་ཉི་མ་ཁ་ཤས་ཅིག་ལ་ཚ་བས་བརྟེན་ནས་འཕྲོད་བསྟེན་མ་ཤེས་བྱས་བྱས་མི་མང་པོ་ཞེ་པོ་ཅིག་ཚ་བས་ནར་ཤི་སྤུ་གུ་མང་པོ་ཞིག་རྒན་པ་ཡང་མང་པོ་ཞིག་དེ་ནི་ དཀའ་ངལ་ཞེ་པོ་དེ་ཚོའི་ཁྲོད་མི་གི་གང་ནན་པ་ཆགས་ཏེ་སྐབས་ལ། སྐུ་ངོ་རྒྱལ་རོང་ནང་སོ་ཟེར་མཁན་དེ་དབུ་འཛིན་བྱུང་དེ་སྐུ་མདུན་མཇལ་ཁ་བཅར་སོང་། མཇལ་ཁ་བཅར་ནས་ཁོ་རང་མི་མང་གནས་སྟངས་དེ་སྙན་སེང་ཞུས་ཙང་སྐུ་མདུན་གྱིས་ལམ་སང་སྐུ་ངོ་ཐུབ་བསྟན་ཉིན་བྱེད་ལགས་ཇམ་མུ་ལ་བཏང་གནང་སོང་། ཇམ་མུ་ལ། ཇམ་མུ་ལ་བཏང་གནང་དུས་ཙམ་པ་ཨ་ནི་ཇམ་མུ་ལ་བཏང་གནང་དུས་གང་བཀའ་གནང་རེད་ཟེར་ན། ད་དེ་རིང་ཕ་གིའི་མི་མང་དེ་ཚོ་དཀའ་ངལ་ཞེ་པོ་ཡོད་ས་རེད། དེ་ཚོ་ནད་པ་དེ་ཚོ་ལམ་སང་སྨན་བཅོས་བྱེད་ཟེར། སྨན་བཅོས་ཐུབ་པ་སྨན་ཐབས་ཤེས་བྱས། ཨེམ་ཆི་ཐབས་ཤེས་བྱས། སྨན་བཅོས་བྱེད་ཟེར། སྨན་བཅོས་ཚར་ད་ཨ་ནི་ལམ་སང་ཡར་ལ་དྭགས་ལ་ས་སེ་སེ་ལ་གང་མགྱོགས་མགྱོགས་བཏང་ཡག་ཐབས་ཤེས་བྱེད་ཤོག་ཟེར། ཨ་ནི་མི་མང་ཚོ་ལ་སློབ་གསོ་བཏང་། སྤུ་གུ་འདུག་ན་ཚུར་ཁྲིད་ཤོག་རྡ་རམ་ས་ལ། ང་ཚོ་གྲ་སྒྲིག་ད་གང་ཡང་ཡོད་མ་རེད་དེ། སློབ་གྲྭ་བཙུགས་ན་ཡག་གི་རེད་མ་གཏོགས་སྤུ་གུ་ཚོ་འཕྲོ་བརླག་བྱས་ན་ཕངས་པོ་ཞེ་དྲག་བྱེད་ཀྱི་རེད་ཟེར་ནས། དེ་ཚོ་སྐུ་ངོ་ཐུབ་བསྟན་ཉི་ལགས་བཀའ་གནང་རེད། སྐུ་ངོ་ཐུབ་བསྟན་ཉི་ལགས་དེ་ནས་ཕར་སྐུ་མདུན་བཀའ་བཞིན་དུ་ཇམ་མུ་ལ་ཕེབས། མི་མང་ཚོ་ལ་སྨན་བཅོས་གནང་ཡག་རོགས་པ་གནང་། དེ་ཚོ་ཚང་མ་གནང་ཡག་སྐུ་མདུན་བཀའ་བཞིན་དུ་གནང་། དེ་ནས་མི་མང་ཚོ་ལ་ས་སེ་ལ་དྭགས་ལ་གང་མགྱོགས་མགྱོགས་བཏང་རོགས་ཟེར་གྱི་བཀའ་གནང་། དེ་ནས་མི་མང་ཚོ་ལ་སློབ་གསོ་ནང་ཁྱེད་རང་ཚོ་སྤུ་གུ་ཡོད་ན་ཨ་ནི་རྡ་རམ་ས་ལ་བཏང་ན་སྐུ་མདུན་ཁྲིད་ཤོག་བཀའ་གནང་གི་འདུག་ཟེར། ཨ་ནི་ཕ་གིའི་སློབ་གྲྭ་བཙུགས་ཀྱི་ཡིན་ཟེར་བཀའ་གནང་གི་འདུག་ཟེར་ནས་བཀའ་གནང་རེད། འོ་ཙི་བཀའ་གནང་དུས་དེའི་རྗེས་ན་ཨ་མ་ཅིག་ཡར་ལངས་བྱས། ཨ་ཙི། ད་དེ་འདྲས་བྱུང་ན་དེ་ལས་ལྷག་པ་ཁྱོན་ནས་ཡོང་ས་མ་རེད། ང་བོད་ལ་རང་ཤི་རྒྱག་དགོས་བསམ་བྱུང་ཟེར། ད་རང་ཤི་རྒྱབ་ན་སྤུ་གུ་དེ་རྒྱ་མིའི་ལག་པར་ཐེབས་ན་དཔེ་ནག་པོ་བསགས་ཀྱི་རེད། ལྟ་བ་ལོག་ཀྱོག་ཞེ་པོ་ཆགས་ཀྱི་རེད་བསམ་ནས་སྤུ་གུ་དེ་རེད་དོན་དག་ལ། སྤུ་གུ་དེ་སྒལ་པར་འཁྱེར་ནས་ཨེ་ད་རྒྱ་གར་ལ་ཡོང་བ་ཡིན་ཟེར། ད་རྒྱལ་བ་རིན་པོ་ཆེ་དེ་འདྲས་བྱས་ན་དེ་ལས་ལྷག་པ་ཁྱོན་ནས་མི་འདུག་སྤུ་གུ་སྤུས་རྐྱང་ཡིན་བཞེས་རོགས་གནང་ཞུས་འདུག་ག། ཡང་དེ་ནས་ཁྱོ་ག་ཅིག་ཡར་ལངས་བྱས། ཨོ་ང་ཡང་ད་ག་རང་ཡིན་ཟེར། ང་ཡང་རྒྱ་གར་ལ་ཡོང་བ་སྤུ་གུ་ད་ག་རང་གི་དོན་དག་ལ་ཡོང་བ་ཡིན། དེ་ཙང་སྐུ་མཁྱེན་ལམ་སང་ཡར་ཅིག་གནང་རོགས་ཅིག་ཟེར། བཞེས་རོགས་གནང་ཟེར་ནས་ཞུས་གནང་ཤག། དེ་ཞུས་དུས་ཙམ་པ་དེ་ནས་སྤུ་གུ་ཚོ་ཡང་ང་སློབ་གྲྭ་བཏང་རོགས། ང་སློབ་གྲྭ་བཏང་རོགས་ཟེར། སྤུ་གུ་ཚང་མས་བཏང་རོགས་ཟེར། ཕ་མ་ཚོས་ད་དེ་ལས་ལྷག་པ་ཁྱོན་ནས་མི་འདུག་སྤུ་གུ་51་བྱུང་ཤག། སྤུ་གུ་བུ་བུ་མོ་བསྡོམས་པས་51། དེའི་ནང་ད་ལྟ་དེ་པར་དེའི་ནང་ལ་འདུག། ད་ལྟ་དེ་ཚང་མ་དེའི་ནང་ལ་ཡོད་རེད། ད་གོང་དུ་བཏང་བ་དེ་ཡང་ད་དཔེ་དེབ་འདི་གི་དབུ་འབྱེད་མཛད་སྒོ་གི་སྟེང་གི་གསུང་བཤད་ཐུང་ཐུང་ཞིག་རེད། ད་ཁོང་ངོ་མ་དེ་འདྲ་གོ་མྱོང་། རྒྱལ་བ་རིན་པོ་ཆེ་ད་དེ་གི་བཙན་བྱོལ་ནས་ད་ག་རེ་སྐྱབས་བཅོལ་གི་ས་གནས་དེ་ནས་ཅིག་དགོན་པ་ཐོག་མར་བརྒྱབ་ཡོད་མ་རེད། དང་པོ་བརྒྱབ་པ་དེ་སློབ་གྲྭ་རེད་ཟེར་ནས་དེ་འདྲ་གོ་ཡ་མང་པོ་ཅིག་འདུག། ད་སློབ་གྲྭ་དེ་ཚོ་གི་ད་ལྟ་བར་ད་ཅིག་ཕན་ཐོགས་ག་ཚོད་ཅིག་བྱུང་ཡོད་ཀྱི་རེད་བསམ་གྱི་འདུག། ལགས་རེད། ལགས་རེད། བཙན་བྱོལ་ཕེབས་ནས་ད་ཕྱག་ལས་དང་པོ་ཟེར་ནས་མི་འདུག། བོད་ཀྱི་གནས་ཚུལ་དེ་གཏན་འཁེལ་ལ་མ་འཁེལ་གྱི་དུས་ཚོད་རྙོག་དྲ་ཚ་པོ་ཅིག་གི་ལས་ལམ་སང་ཐོག་མར་མ་སུ་རི་ལ་སློབ་གྲྭ་དེ་གསར་འཛུགས་གནང་བ་རེད་བ། ཁོས་འདི་བཙན་བྱོལ་ནང་ལ་ཕྱག་ལས་དང་པོ་དེ་རེད་ཟེར་ལབ་ཆོག་གི་རེད། འདི་ནས་བཙན་བྱོལ་གྱི་ད་སྐྱབས་བཅོལ་ཡོང་མཁན་ཚོ་ལ་བདག་པོ་རྒྱབ་ཡག་གི་ད་ཕྱག་ལས་མང་པོ་ཅིག་མ་སུ་རི་མ་ཕེབས་གོང་ནས་འགོ་ཚུགས་པ་རེད། ད་དཔེར་ན་མི་ས་མ་རི་ད་རྒྱ་གར་ས་མཚམས་ལ་བོད་པ་ཡོང་མཁན་ཚོ་ད་གཞུང་གི་ལས་བྱེད་བཏང་གནང་བྱས་ཅིག་རོགས་རམ་བྱེད་ཡག་ལ་སོགས་པ། ཨ་ནི་ནས་ཕྱག་ལས་གཉིས་པ་འདི་ཕལ་ཆེར་སིམ་ལ་སློབ་གྲྭ་རེད་འདུག་ཟེར་བྱས་ཤེས་རིག་ཐོག་ད་སྤུ་གུ་ཚོའི་ད་གནས་སྟངས་ད་རེད་བ། སློབ་སྦྱོང་ཐོག་ལ་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་ཐོག་མ་རེད། ད་ཡིན་ནའི་གྲྭ་པ་དང་མི་བླ་མ་དགེ་འདུན་ཚོ་བདག་མེད་བྱས་བྱས་ད་ལས་ཡོད་མ་རེད། ཀེམ་དང་པོ་ཅིག་ད་མི་སེམས་ཨ་ག་ས་སྦག་ས་ཟེར་ས་དེ་ཡང་དམིགས་བསལ་ཤུགས་ཆེ་གྲྭ་པ་དང་བླ་མ་ཁག་ཚོ་བཞུགས་ས་ཅིག་གནས་སྐབས་ཅིག་བྱུང་བ་རེད། ཡིན་ནའི་ས་ཆ་དེ་འཕྲོད་པོ་དང་ཡག་པོ་ད་ཡོད་མ་རེད། དེ་ཡིན་ནའི་དེ་རིམ་པས་རིམ་པས་མི་ཆོས་ཕྱོགས་ཐོག་ལས་ཐུགས་འགན་ཆེན་པོ་བྱུང་བ་རེད་བསམ་གྱི་འདུག། ལགས་སོ། ཁོང་ད་དུས་ཚོད་མང་པོ་ཅིག་མི་འདུག། འདི་ང་རང་ཚོ་ད་བོད་ཀྱི་ད་ག་རེ་འདི་པར་རིས་ཡིག་ཚགས། Tibetan Documentation། དེ་གི་ཅིག་མ་འོངས་ལས་འཆར་གྱི་ཁྲོད་ན་ལས་འཆར་གསར་པ་ག་རེ་ག་རེ་ཞིག་འགོ་ཚུགས་ཡག་གི་འཆར། ད་འདི་ལས་རིགས་འདིའི་སོར་འདི་ད་དེང་སང་ཅིག་ལས་ཀ་འགྲོ་སྟངས་ཀྱི་ལམ་གསར་པ་བཟོ་བས་མང་ཆེ་དོ་སྣང་བྱེད་མཁན་གྱི་རྒྱབ་སྐྱོར་བྱེད་ཡག། སྒེར་པ་འདི་འདྲས་ཀྱི་ཞལ་འདེབས་རྒྱབ་ཡག། ཡང་ཚོགས་པ་ཁ་ཤས་ཀྱིས་དམིགས་བསལ་དོ་སྣང་བྱས་བྱས་ཡང་ཁྱེད་རང་ཚོ་པར་རྒྱབ། ང་ཚོ་པར་རྒྱབ་ཡག་ལ་དངུལ་སྤྲད་ཀྱི་ཟེར་འདི་འདྲས་ཀྱི་རིམ་པ་གཅིག་སྒང་བསྡད་ཡོད་རེད། མ་གཞི་གཞུང་གི་སྒྲིག་འཛུགས་ཆེན་པོ་དང་ཚོགས་པ་ཆེན་པོས་བདག་པོ་བརྒྱབ་པ་གང་ཡང་མ་རེད། ད་དེབ་འདི་ཐོན་པའི་རྗེས་ལ་ཕལ་ཆེར་མི་སྒེར་པ་དང་མང་པོས་ད་ལས་ཀ་འདིའི་ཟུར་མུ་མཐུད་བྱེད་རོགས་བྱེད་ཟེར་བྱས་ཕལ་ཆེར་ད་རྡ་རམ་ས་ལ་བློ་བཟང་ལགས་དང་ཁོང་ཚོ་ཞལ་འདེབས་རུབ་དེ་འདྲའི་ཕུལ་མདོག་ཁ་པོ་རེད། ཨ་ནི་ང་ཚོ་འབྲེལ་བ་ཡོད་པ་ང་ཚོའི་ངོ་ཤེས་པ་ལ་འབོད་སྐུལ་བྱེད་ཡ་ལ་དེ་ཚོ་མུ་མཐུད་བྱེད་ཡ་རེད། དེ་འདྲའི་རེད་རེད། ད་ལྟ་འཆར་གཞི་ད་ཡིན་ནའི་ཞིབ་ཚགས་སུ་བྱུང་ན་ད་ཡིན་ད་ཡིན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག། ལགས་སོ། བློ་བཟང་ལགས། ད་འདི་ངས་དེབ་འདི་ཉོ་མཁན་ཞིག་ཡིན་ན་དེབ་འདི་ག་བ་ནས་རག་གི་རེད། ལའོ། དེབ་འདི་ཉོ་མཁན་ཞིག། ལའོ་ལའོ། ད་ད་ཅི་ཁོང་ལགས་གསུངས་པ་ནང་བཞིན་ད་ལྟ་དེབ་འདི་འདྲ་བོ་ཞིག་ན་ད་ང་ཚོ་ད་ལྟ་རྒྱབ་སྐྱོར་ཅིག་རག་ཡོད་དུས་དེབ་འདི་བཏོན་ཐུབ་ཡས་ཀྱི་གོ་སྐབས་ཅིག་རག་ཡོད་དུས། ཨ་ནི་ད་ལྟའི་དུས་ལ་དེབ་འདི་འདྲ་བོ་ཞིག་ན་ད་ད་ལྟ་སློབ་གྲྭ་བྱས། ཉམས་ཞིབ་ཁང་བྱས། ཨ་ནི་ཡང་དེ་འདྲ་ཕྱི་རྒྱལ་ལ་ཡོད་པའི་དེ་འདྲ་Tibetan Cultural Centers དེ་འདྲ་ཚང་མ་ལ་རིན་མེད་ཀྱི་དང་པོ་དེབ་དེ་ང་ཚོ་ཕུལ་ཡས་ཡིན་ར་ཚང་མ་ལ། རེད། ད་འདི་ད་ལྟ་ག་འདྲས་བཏང་མ་བཏང་འདི་ད་ལྟ་ང་ཚོ་འཆར་གཞི་སྒྲིག་སྡོད་ག་ནས་ན་ད་ཕྱི་རྒྱལ་དང་དེ་འདྲ་མང་པོ་ཞིག་བཏང་དུས་ཡང་ཏོག་ཙམ་དཀའ་ལས་ཏོག་ཙམ་འདུག་ར། ག་འདྲས་རེད། འགྲོ་སོང་གི་ཆ་ནས་དེ་ཡིན་དུས་ད་འདི་ཚོ་ཚང་མ་ཡིན་ར། ད་ཡང་མི་སྒེར་དང་དེ་འདྲས་ཀྱི་དེབ་དེ་ཉོ་དགོས་བྱུང་ན་ཨ་ནི་ཉོ་ཡས་ཀྱི་འདོད་པ་དང་དེ་འདྲས་ཡོད་ན་ཨ་ནི་ད་ལྟ་ང་ཚོ་གི་དེབ་དེ་རང་གི་ཆེད་དུ་དྲ་རྒྱ་ཅིག་བཟོས་ཡོད་ར། ད་ལྟ་www.tibetansinexile.org་ལབ་ཡས། ཨ་ནི་དྲ་རྒྱ་འདི་ནང་ལོགས་ལ་ཨ་ནི་བྲིས་ན་ཨ་ནི་ང་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་ཡང་དེབ་འདི་ག་བ་ནས་ཡིན་མིན་ས་ཆ་བྱས་ཨ་ནི་ང་ཚོ་དེབ་འདི་གི་འགྲོ་སོང་ག་ཚོད་འགྲོ་ཡིན་མིན་ག་བཏང་གླ་དང་དེ་འདྲ་མང་པོ་བྱེད་དུས་ཨ་ནི་འབྲེལ་བ་བྱས་ན་ཨ་ནི་ང་ཚོ་ཕར་འབྲེལ་བ་བྱེད་ཀྱི་ཡོད་ར། ཨ་ནི་རེད། ཝེབ་སའིཊ་དེ་བློ་བཟང་ལགས་ཝེབ་སའིཊ་དེ་གི་ནང་དོན་དང་ད་དྲ་རྒྱ་དེ་གི་ནང་དོན་དང་མ་འོངས་འཕེལ་ཕྱོགས་སྐོར་ན་འཆར་གཞི་ག་རེ་ཡོད་ན། ལའོ། ད་ད་ལྟ་དྲ་རྒྱ་འདི་ད་ལྟ་www.tibetansinexile.org་ལ་ཞུ་ཡའི་དྲ་རྒྱ་ཅིག་ཡོད་ར། དྲ་རྒྱ་འདི་རྐང་བཙུགས་ནས་དེབ་འདི་རང་གི་ཆེད་དུ་དྲ་རྒྱ་འདྲ་བོ་ཅིག་བཟོས་རྒྱུ་ཅིག་ཆགས་ཀྱི་འདུག་ར། ཨ་ནི་གང་ཡིན་ཟེར་ན་ད་དེབ་འདི་ང་ཚོ་འདྲ་བོ་ཅིག་ན་ད་འགྲོ་སོང་གི་ཆ་ནས་དེབ་འདི་ང་ཚོ་ད་ལྟ་དེབ་1000་མ་ཞིག་བཏོན་ཐུབ་མེད་དུས་ཨ་ནི་རེད། ད་ས་ཆ་ཚང་མ་ལ་འགྲོ་ཐུབ་མ་རེད་བ། དེ་མེད་ཙང་ཨ་ནི་ང་ཚོའི་གི་དྲ་རྒྱའི་ནང་ལོགས་ལ་ཡ་དེབ་ནང་ཡོད་པའི་ལོ་རྒྱུས་ད་གང་ཚང་མེད་ནས་མདོར་བསྡུས་ཅིག་དྲ་རྒྱ་འདི་སྒང་ལ་བཞག་ཡོད་དུས་ཨ་ནི་རྣམ་པ་ཚོ་ཡ་གཟིགས་འདོད་ཡོད་ན་ལོ་རྒྱུས་བཙན་བྱོལ་གྱི་ལོ་རྒྱུས་འདྲ་བོ་ལགས་སོ། གཟིགས་འདོད་ཡོད་ན་མདོར་བསྡུས་ཅིག་ཨ་ནི་དྲ་རྒྱ་འདི་ནང་གཟིགས་ཡས་ཡོད་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་སྲི་ཐར་བློ་བཟང་རྒྱ་མཚོ་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནས། ཐུགས་རྗེ་ཆེ་བློ་བཟང་ལགས།